པ། རྣམ་བཅད་བུམ་པའི་ཕྲེང་བ་ལྔ་ཡིས་ནི། སྣ་ཚོགས་པདྨ་དང་ཉི་མའི་གདན། རྣམ་བཅད་དེ་ནི་ཧཱུྃ་བཾ་བྷྲཱུྃ་ཨཱཿ་མགྲིན་ཁམས། རྣམ་ལས་རྡོ་རྗེ་འཁོར་ལོ་རིན་པོ་ཆེ། པདྨ་རེ་རེ་ནི་ཧཱུྃ་བཾ་བྷྲཱུྃ་ཨཱཿ་མགྲིན་ཁམས། རྣམ་མཁྱེན་ཆེན་པོ་ཡུམ་དུ་གྱུར་པ་ལས། ཤར་དུ་བི་ལི་ཧེ་རུ་ཀ། སྐུ་མདོག་མཐིང་ག་ཞལ་གཅིག་ཕྱག་གཉིས་པ། རྡོ་རྗེ་དང་དྲིལ་བུ་འཛིན་པ། ཡུམ་ལ་འཁྱུད་པ། ཡུམ་རྡོ་རྗེ་ཕག་མོ། སྐུ་མདོག་སྨུག་པ་ཞལ་གཅིག་ཕྱག་གཉིས། ཡུམ་མཐིང་ཁྲ་གཏུམ་མོ། ཡབ་ཀྱི་སྐུ་ལས་བྱུང་བ། གཡས་རྡོ་རྗེ་དང་བཅས་པའི་སྡིགས་མཛུབ་འཛིན་པ། དེའི་འོག་གི་ཤར་དུ་རྣམ་སྣང་དཀར་པོ་ཞལ་གཅིག་ཕྱག་གཉིས། འཁོར་ལོ་དང་དྲིལ་བུ། ལྷོར་རིན་ཆེན་ཕུར་བུ་རིན་པོ་ཆེ་དང་། ནུབ་ཏུ་འོད་དཔག་མེད་དམར་པོ་པདྨ་དང་འཁྱུད་པ། བྱང་དུ་དུང་སྐྱོང་ལྗང་གུ་ར་ལི་དང་དྲིལ་བུ་འཛིན་པ། ལས་བུམ་གྱི་རྣམ་ཐར་སེམས་མའི་ནི། སྣ་ཚོགས་པདྨ་དང་ཉི་མའི་གདན་རེ། གདན་དེ་ཉིད་ཀྱི་སྟེང་དུ་བཾ་བཾ་ནི་དྲིལ་བུ་བཾ་གྱི་སེམས་དཔའ་ཉིད་ཡུམ་དུ་གྱུར་པ་ལས། དུང་ཆོས་མ་གཉིས་སུ་གྱུར་པ་ནི། སྐུ་མདོག་སྔོན་མོ་ཞལ་གཅིག་ཕྱག་གཉིས། དྲིལ་བུ་དང་ཌ་མ་རུ། གཡས་གཉིས་ཐོད་པ་དང་ཁ་ཊྭཱཾ་ག་འཛིན་པ། གཡས་བརྐྱང་གིས་བཞུགས་པ། གཡས་བརྐྱང་གིས་བཞུགས་པ། གཡས་ངན་དང་པོ་དྲིལ་བུ་དང་བཅས་པའི་ཨུཏྤ་ལ། དམར་པོ་ཟླུམ་པོ་དང་བཅས་པ། ཁོ་བོ་གཏུམ་ཆེན་དང་། གཡས་ངན་དང་པོ་དྲིལ་བུ་ཨུཏྤ་ལ། ཁ་ཅིག་ལ་མ་ཧེ་རྡོ་རྗེ། གཡས་རིན་ཆེན་ར་ལི་གཅིག་མ། བྱང་སེམས་རྡོ་རྗེ་གཅིག་མ། བྱང་སེམས་རྡོ་རྗེ་མ་ལྗང་གུ་སྤྲུལ་པའི་སྐུ་སྐད་ཅན། ལྗང་ནག་དཀར་པོའི་ས་བོན་ཕྱག་རིགས། གཡས་སྣ་ཚོགས་རྡོ་རྗེ་འཁོར། གཡས་གཡས་བརྐྱང་གིས་བསྐོར། ཁྲོ་བོ་ཆེ་བ་ཐམས་ཅད་ཀྱང་བསྐོར། ཁྲོ་བོ་ཆེ་བ་ཐམས་ཅད་ཀྱིས་བསྐོར། མ་ཚད་ཁ་དོག་དེ་བཞིན་མི་མ་དང་པ་ར་མ་ཚད་ཁ་དོག་ཞལ་ལས་རེ་རེ་ཡང་དམར་ལ་གཏུམ་པའི་སྤྱན་གསུམ་གསུམ་སྣང་སྟེ། མཆེ་བ་རྣོན་པོ་ཞི་བྱེད་གཙིགས་པ། ཧ་ཡའི་རྒྱལ་ལྕགས་དྲག་པོ་གྲོ་བཞིན་ཞིང་། ཕྱི་དོར་གྱུར་པའི་གྲུ་གཉིས་ཀྱི། ཚུལ་གྱིས་མཚན་ཞིང་སྤྲུལ་པ་ཅན། རིན་པོ་ཆེ་རྒྱན་སྣ་ཚོགས་པས་བརྒྱན་ཅིང་། རྟ་སྐད་འབར་བའི་ཤམ་ཐབས་ཅན། སྦྲུལ་དང་ཟླ་བའི་གོང་བུ་སྐུ་སྐྲ་ཅན་ཞིང་། འཇུག་པ་དམར་པོ་རྣ་རྒྱན་ཅན། དེ་སྟེང་ཁྲོ་བོ་ཕུབ་མ་རྣ་རྒྱན་ཅན། པདྨ་དཀར་པོ་སྐུ་རྒྱན་ཅན། ལྷོ་ཕྱོགས་སེར་པོ་རྣ་ཏོག་ཅན་ཞིང་། སྟོབས་ཆེན་ལྗང་གུ་ཆོས་ཀྱི་ཏོག་ཅན། ནོར་གྱི་སྐུ་སྟེ་ཁ་དོག་ལྟ་བུའི་སྐ་རགས་ཅན། པདྨ་ཆེན་པོའི་དཀར་པོའི་ཁ་དོག་ཅན། སྐུ་ལས་ཀྱི་ཡེ་ཤེས་ཀྱི་མེ་རབ་ཏུ་འབར་བའི་དབུས་ན་གདུག་པ་ཅན་རྣམས་ཚར་གཅོད་པའི་ཚུལ་གྱིས་བཞུགས་པར་གྱུར། བདག་ཉིད་ཀྱི་འོག་གི་གནོད་མཛེས་ལ་བསྟིམ་པས་དེ་སྤྲུལ། གནོད་མཛེས་གཉིས་པ་དེ་འོག་ནས་མདུན་དུ་འབུལ། བདག་གིས་ཅི་བྱེད་ཀྱིས་ཤིག་བཀའ་ནོན་པ་ལ། ཕོ་མོ་གསུམ་པ་ནི་གསུམ་པ་ཧོ། ཏི་ཡ་ན་ཏི་ཡ་ན་ཧོ། ཏི་ཡ་ན་པ་ཡ། ཏི་ཡ་ན་པ་ཡ་ཧོ། ཨ་ན་ཡ་ཧོ། བྷ་ག་ཝེ། ཏི་ཡ་ར་ཛ་ཧོ། ཅེས་གནོད་མཛེས་ལ་འབུལ་ནས་དེ་རྣམས་སུ་ནི་སྐུ་རྗེས་ཀྱི་བཀའ་བསྒོ། གནོད་མཛེས་ཀྱི་བྱ་ཡུལ་གྱི་དང་པོ་རྡོ་རྗེ། རྡོ་རྗེ་བྱ་ཡུལ་གྱུར་ནས་དེ་རྗེས་གཙོ་བོ་ཆོས་སྐྱོང་ཕྱི་རོལ་གྱུར་པའི་བགེགས་ཐམས་ཅད་བསྐྲད་དེ་སླར་བྱོན་ནས་རང་གི་སྣ་བུག་གཡོན་པ་ནས་ལྟེ་བའི་སྔགས་ཕྲེང་ལ་ཐིམ་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་ཐམས་ཅད་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་བདེ་བ་ཐམས་ཅད་དང་ལྡན་པར། སེམས་ཅན་ཐམས་ཅད་ཐོབ་ཟིན་པའི་བདེ་བ་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་ཡིད་བདེ་ཆེན་ཉིད་ལ་རོ་གཅིག་ཏུ་གནས་པར་གྱུར་ཅིག་རང་གི་དཔྲལ་བའི་དབུས་སུ་ཧཱུྃ་དཀར་པོ་ཡོངས་སུ་གྱུར་པ་ལས་རཏྣ་དཀར་པོ་ཕྱག་གཡས་འཁོར་ལོ་གཡོན་གྱི་དབང་དང་བཅས་པའི་དྲིལ་བུ་དཀོར་རོ་འཛིན་པ། ལྟེ་བར་ཨཱཿ་སེར་པོ་ཡོངས་སུ་གྱུར་པ། རྡོ་རྗེ་ཉི་མ་སེར་པོ་གཡས་རིན་པོ་ཆེ་ཆ་ཞིང་གཡོན་གྱི་དབང་དང་བཅས་པའི་དྲིལ་བུ་ཐུགས་ཀར་འཛིན་པ། དྲིལ་བུ། དེའི་སྟེང་དུ་ཧཱུྃ་དཀར་པོ་ལས་བྱུང་ཁ་ཊྭཱཾ་ག་དཀར་པོ་བྱང་ཆུབ་ཀྱི་སེམས་ཀྱི་བདུད་རྩིའི་རང་བཞིན་ཅན། མགོ་བོ་ཐུར་དུ་བལྟས་པ་ཐོད་པར་ལྷུང་སྟེ་ཞུ་བའི་བཅུད་དེ་དག་དངུལ་ཆུ་རྡོ་རྗེ་བསིལ་བར་གྱུར། ཨོཾ་ཨ་ཨཱ་ཨི་ཨི་ཨུ་ཨུ་རི་རི་ལི་ལི་ཨེ་ཨེ་ཨོ་ཨོ་ཨམ་ཨ་ཀ་ཁ་ག་གྷ་ང་ཙ་ཚ་ཛ་ཛ་ཉ་ཏ་ཁྲ་ཏྲ་དྲ་ན་ཏ་ཐ་ད་དྷ་པ་ཕ་བ་བྷ་མ་ཡ་ར་ལ་ཝ་ཤ་ཁ་ས་ཧ་ཇ་ཧཱུྃ་ཧཱུྃ་ཕཊ། ཡི་གེ་དེ་ཉིད། ཕྲེང་བ་ལ་སོགས་པ་ནི་དཔའ་བོ་ལྔ་ཡིས་བྱིན། སྒྲིབ་པ་ཐམས་ཅད་རྣམས་སངས་རྒྱས་ཀུན་གྱི་དེ་ལ་བདག་ཉིད་དཀྱིལ་འཁོར་ལས་ནི་ང་དང་ཡིད་རྣམས་སངས་རྒྱས་བྱང་ཆུབ་སེམས་དཔའ་ལྷ་རྣམས་ཀྱིས་ཀྱང་དེ་ཁྱོད་ནི་བདུད་རྣམས་ལས་སངས་རྒྱས་ཐམས་ཅད་དུ་སེང་གེ་བྱེད་པ་ལས་ཁྱོད་ཀྱིས་སེམས་ཅན་དེ་སེམས་དཔའ་ གསང་སྔགས་སྤྱོད་པའི་ཚུལ་མཉམ་མེད་ཁྱོད་ཀྱི་ར། དཀྱིལ་འཁོར་ལེགས་པར་བྲིས་པའི་སློབ་མ་ཡོངས་སུ་རྫོགས་པའི་ལྡོག་པ་མེད་པའི་སློབ་མ་རྣམས་ལ་དབང་བསྐུར་བརྟུལ་ཞུགས་ལྡན་པའི་རྒྱུ། འཇིག་རྟེན་འདས་པའི་དངོས་པོ་དེ་ཉིད་རིག་པའི་དོན། དངོས་གྲུབ་དེ་རྣམས་ཐམས་ཅད་ཆོས་ཀྱི་དབྱིངས་ཀྱི་རྒྱུ། དམ་ཚིག་རྣམས་ཀྱང་སྐྱབས་ལ་ཁྱོད་དང་ལམ་མ། ལས་རྣམས་ཐམས་ཅད་རིག་པའི་གཙོ་བོ་ཇི་ལྟར་བ། དེ་དག་ཐམས་ཅད་བདག་གིས་ཡང་། ཆོས་ཐམས་ཅད་གདོད་ནས་དག་པ་ཡིན་པའི་ཕྱིར། རྟག་ཆད་ལ་སོགས་པའི་མཐའ་གཞན་དང་བྲལ་བ་བདག་མེད་པའི་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཡཾ་ལས་ལིང་གའི་དཀྱིལ་འཁོར་བསྡུས་པའི་གདུལ་བྱའི་ཞུ་དག་པོ་རྒྱལ་མཚན་གྱིས་མཚན། དེ་ཡི་མདུན་དུ་རཾ་ལས་མེ་ཡི་དཀྱིལ་འཁོར་དམར་པོ་གྲུ་གསུམ་པ་འབར་བའི་ཕྲེང་བས་མཚན། དེ་ཡི་མདུན་དུ་བཾ་ལས་ཆུ་ཡི་དཀྱིལ་འཁོར་དཀར་པོ་ཟླུམ་པོ་བུམ་པས་མཚན་པ། བཅོམ་ལྡན་འདས་ཀྱིས་བྱིན་བརླབས་འདི་ལ་ཉེ་བར་མཛད་དུ། བཅོམ་ལྡན་འདས་ཀྱིས་གསུངས་བདག་ལ་ཉེ་བར་མཛད་དུ་གསོལ། ཨོཾ་ཡ་མ་རཱ་ཛ་ས་ཏྭ་མེ་ཡ་མེ་ཏུ་རུ་ན་ཡེ་ཏ་ཡེ་ཡ་ཏ་ཡེ་ཏ་ཡེ་ཅི་ལ་ཡ་ཅེ་ཏ་ཡེ་ར་མ་ཡ་ཧཱུྃ་ཕཊ་ཕཊ་སོ། ཨོཾ་ཤྲཱི་ཏེ་ཝ་ཏེ་དང་ཏ་ན་ཧཱུྃ་ཕཊ། ཨོཾ་ཡ་མེ་ཏ་ཀ་ཧཱུྃ་ཕཊ། སྔགས་ཀྱི་ཕྲེང་བ་བླ་མའི་ཐུགས་ཀ་ནས་བརྒྱུད་དེ་རང་གི་སྙིང་གར་ཧཱུྃ་ཡིག་གི་ཡ་ནི་ཏེ་ཏ་ཡེ་ཨ་ནུ་ག་ཏ་ཏེ་ཕྱི་བུམ་པ་ལ་སྔགས་ཆ་ལས་གང་དེ་དང་ཅི་ཏེ་རྣམ་པར་ཅི་ཏོ་གྱུར་པའི་དབུས་སུ་ཧཱུྃ་ལས་རྡོ་རྗེ་ཧཱུྃ་གི་ནང་གི་ལྕགས་ཀྱི་ཕྱེ་ལེབ་འཁོར་ལོ་ལྕེ་དམ་པ་ལོ་ར་མ་ལས་རིན་པོ་ཆེ་མེ་དམ་པ་མི་འགྱུར་མེ་ཏོག་ལ་ལ་ཏེ་གང་ཟག་གི་དང་དཀྱིལ་འཁོར་པ་རྣམས་ལ་ཉིན་མཚན་རྣམས་ཅད་དུ་ཕུན་སུམ་ཚོགས་པའི་དཔལ་དང་རྟག་ཏུ་བློ་གྲོས་ཀྱི་ཞི་བ་ལ་བ་སྐྱོང་བར་འགྱུར་གྱི། ཡེ་ཤེས་ལྔ་དང་གཤིན་རྗེ་ཡེ་ཤེས་ལྔ་དང་གཤིན་རྗེ་གཤེད་རྣམས་ངང་། ཀུན་མཁྱེན་བླ་མ་རྒྱལ་བ་ཤཱཀྱ་ཐུབ་པའི་ཆ་ལུགས་བཞིན་དུ་འབྱུང་། དེ་ནས་ཆོས་རྣམས་རྡོ་རྗེ་སེམས་དཔའ་དང་སྲིད་པ་ཞི་བ་དང་སྲིད་པའི་མགོན་པོ་དང་རྗེ་བཙུན་ལས་མི་བསྐྱོད་དེ་བཞིན་གཤེགས་པའི་དེ་བཞིན་གཤེགས་པ། མ་རབས་པོ། དེ་བཞིན་གཤེགས་པ། ལམ་བྱེད་པའི་དགེ་ལ་དང་བྱེད་པ་སོགས་ལ་སོགས་ན་དབང་། དེ་ཀུན་ལོངས་སྤྱོད་ཚུལ་དེ་ཀུན་སྒྲུབ་པའི་ནུས་པ་ཆེ་བར་བྱེད་ཚུལ་དབང་དུ། པ་སངས་རྒྱས་ཡ་ཏིང་ཙམ་ཡང་དག་པ་ཡི་ཕྱིར་བདག་གིས་རོ་མ་བྱོན་ལག་ན་རིན་ཆེན་དང་བསོད་ནམས་ཇི་ལྟར་སྐྱེ་དེ་ཡི་སྔོན་དུ་བྱོན་དེ་ནས་གང་གི་ཞབས་ཀྱི་གོ་བ་མ་ལ་ཉི་ཚེ་ཐང་ཆེན་དང་ཕུན་སུམ་ཚོགས་པའི་དུས་ལ་རྟག་ཏུ་གྲུབ་པ་བྱེད་པའི་ཞི་བ་ལ་བ་ཁྱོད་ཚོ་དབང་བྱེད། ཡེ་ཤེས་ལྔ་དང་གཤིན་རྗེ་གཤེད་རྣམས་འདི་ཀོ་འབྱུང་པོའི་སྐུ་བཞུགས་ཁྲོ་བོ་བཞི། སྲིན་མིན་ཤེས་དབང་ཕྱུག་ཡུམ་ཆེན་བཞི། སངས་རྒྱས་པད་མ་འདུས་པའི་དུས་བབ། རྒྱུ་ཚུལ་ཇི་སྙེད་ཤེས་པའི་བཀྲ་ཤིས་ཤེས་བྱའི་སྣོད་དུ་བཀོད་པ་ཀུན་གཟིགས། ཡེ་ལས་ཡང་དག་ལ་ཕུལ་བྱུང་ཕུན་ཚོགས་ཀུན་ལ་ལྷུན་པའི་བཀྲ་ཤིས་ཡང་བྱུང་། བདེན་པ་ཕུན་སུམ་གསུམ་པ་ཡི་གྲུབ་པ་ཐུགས་རྗེ་འཆང་གི་དགོངས་པ་བཅོམ་ལྡན་འདས། ཡེ་ཤེས། དེ་བཞིན་ཡེ་ཤེས་ཆེན་པོ་ཀུན་ཏུ་ན་བྱ་བ་གོ་བྱ་བ་དང་བྱ་བའི་སྤྲོ་བ་ བཞུགས་པ། ཁམས་གསུམ་འཁོར་བའི་རྩ་བ་ལུས་པ། ཧ་ཞེས་ཁྲོ་ཆེན་ལྕགས་སྒྲོག་པ། འཆིང་བ་རྣམ་པར་གཟིགས་པ། ཁྲོ་གཉེར་ཅན་ཁྲོ་གཉེར་ཅན། པདྨ་དང་བཅས་པའི་རྩ་བ། སྐྲ་དཀར་གྱི་མཛོད་འཛིན་པ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལྷ་ལ་འཛིན་ཏུ་བཅུག་པ། འཇིགས་པ་རྣམས་ཀྱང་འཇིགས་པར་གཟིགས་པ། ཕུང་ཁམས་རང་བཞིན་དག་བཅུག་པ། ད་ལྟ་དང་པོ་ན་དུང་། བརྒྱད་པ་ན་མདའ། དགུ་པ་ན་ལྕགས་ཀྱུ། 10པ་ན་དབྱུག་ཏོ། 11པ་ན་ཁ་ཊྭཱཾ་ག། 12པ་ན་འཁོར་ལོ། 13པ་ན་རྡོ་རྗེ་རྩེ་ལྔ་པ། 14པ་ན་རྡོ་རྗེ་ཐོ་བ། 15པ་ན་རལ་གྲི། 16པ་ན་ཅང་ཏེའུ་བསྣམས་ཤིང་། ལག་པ་གཡས་ཀྱི་དང་པོ་ན་ཁྲ་གཅིག་དཀར་པོའི་ཐོ་བ། གཉིས་པ་ན་གསང་བའི་སྒོ། གསུམ་པ་ན་ཕུར་བུ། བཞི་པ་ན་དགག་པ། ལྔ་པ་ན་ཞགས་པ། དྲུག་པ་ན་ཧྲུལ། བདུན་པ་ན་རྒྱུ་མ། བརྒྱད་པ་ན་གྲི་གུག། དགུ་པ་ན་ལག་པ། 10པ་ན་དུར་ཁྲོད་ཅེས་པའི། 11པ་ན་སྤྱི་བོ་ཞེས་ལ་སོགས་པ། 12པ་ན་མེ་སྟག། 13པ་ན་དུར་ཁྲོད། 14པ་ན་དུར་ཁྲོད། 15པ་ན་ཕན་ཚུན་རྩོད་པ། 16པ་ན་ཀླུ་རིགས་རྣམས་པའི་ཞགས་ཀྱི། དང་པོ་མི། གཉིས་པའི་མ་ཡི། གསུམ་པའི་གླང་། བཞི་པའི་བོང་བུ། ལྔ་པའི་རྔ་མོང་། དྲུག་པའི་ཁྱི། བདུན་པའི་གློ། བརྒྱད་པའི་བ་དང་། གཡོན་གྱི་དང་པོའི་བྱ་ཕོ། གཉིས་པའི་འུག་པ། གསུམ་པའི་བྱ་རོག། བཞི་པའི་ནེ་ཙོ། ལྔ་པའི་ཁྲ། དྲུག་པའི་བྱ་གཅིག་པོ། བདུན་པའི་ཁྱིམ་མཚེས། བརྒྱད་པའི་གཞན་ངེས་པ། གསང་བ་དང་། དབང་པོ་དང་། ཁྱབ་འཇུག་དང་། དགྲ་བོ། བྱ་མོའི་སྤུ་གྲི་དང་། ལོ་འབྲས་རྣམས། ཟླ་བ་རྣམས། ཉི་མ་རྣམས། ཁ་སྤུ་དུས་ཀྱི་བྱ་བ་དོན་ནི་ལོར་ལྡོག་པའི་རླུང་རྐྱེན་རྣམས་ཞུགས་པ། རང་ཉིད་དམ་ཚིག་སེམས་དཔའི་ཐུགས་ཀར་ཟླ་སྟེང་ལ་ཡེ་ཤེས་སེམས་དཔའ་ཆེན་པོའི་གཞོན་ནུར་གྱུར་པ། སྐུ་མདོག་སེར་པོ་འོད་ཟེར་འཕྲོ་བ། ཕྱག་གཡས་པས་ཞི་བྱེད་གཡོན་གྱི་ལག་པ་ཐུགས་ཀར་མནན་པ། ཕྱག་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། སེམས་སོ་གཉིས་དང་དཔེ་བྱད་ཀྱིས་མཆོག་བརྒྱན་པ། རལ་པའི་གཟུགས་ལ་མ་དང་ལྡན་ཅིང་རྒྱན་ཐམས་ཅད་ཀྱིས་བརྒྱན་པ། དེའི་ཐུགས་ཀར་ཨ་ལས་བྱུང་བའི་ཉི་མའི་དཀྱིལ་འཁོར་གྱི་དབུས་སུ་ཏིང་ངེ་གསུམ་པ་ཧཱུྃ་ཡིག་མཐིང་ག་འོད་ཟེར་ལྔ་འཕྲོ་བ། རང་གི་བར་ན་ཡུམ་དུ་གྱུར་ར་ལ་མོ་སྔོན་མོ་ཞེས་བྱ་བ། ཧཱུྃ་ནུབ་ཏུ་ས་ལ་རི་ལས་སྲིད་ལས་མ་ནུབ་བྱང་དུ་དོ་ལས་རི་མོ་བདུད་རྩི་མ་བྱང་ཤར་དུ་རོ་ལས་རི་རི་ཞེས་པ། ཞེས་དང་ཞེས་ནི་ཡོད་ནས་ཡི་གེ་བཞི་ན་འོད་དུ་ཞུ་ཞིང་འདུ་བ། འོད་དུ་ཞུ་ཞིང་འདུ་བ་ཡི་ཤ་ལས་ཚ་མོ་ཡི་སེམས་མ་ནུབ་ཏུ་འཇུག་པ་ལས་དེ་ལས་འདུ་བྱེད་ཀྱི་ཨ་ཞུ་ནི་ཀུན་ཡོངས་འཛིན་པ།